གསོམ་སྡོང་དང་གྲུབ་ཐོབ། སྔོན་གྲུབ་ཐོབ་ཅིག་ནང་ལ་ལོག་ཡོང་བའི་ལམ་བར་དུ་ཆར་པ་བབས། ཆར་ཤུགས་ཆེ་བས་ཁོང་གི་གཡས་གཡོན་དུ་གབ་ས་ཞིག་ཡོད་མེད་ལ་བལྟས་པས་ཡིད་དུ་འོང་བའི་གསོམ་སྡོང་ཞིག་ཡོད་པ་མཐོང་། ཁོང་མགྱོགས་པོར་བརྒྱུགས་ནས་གསོམ་སྡོང་འོག་ཏུ་ཆར་གཡོལ་བྱས། ཆར་ཐག་ཆོད་རྗེས་ཁོ་རང་ཆར་པས་སྦངས་མེད་པ་མཐོང་བས་ཧ་ཅང་དགའ་སྟེ། གསོམ་སྡོང་ལགས། ང་ལ་ཕན་ཐོགས་གནང་བར་ཐུགས་རྗེ་ཆེ། ངས་དྲིན་ལན་འཇལ་བའི་ཆེད་ཁྱེད་ཀྱི་འདོད་པ་ཞིག་བསྒྲུབ་རྒྱུ་ཡིན་ཞེས་ཁས་ལེན་བྱས། གསོམ་སྡོང་གི་ལོ་མ་ཁབ་ནང་བཞིན་ཡོད་པ་དེར་བྱིའུ་ཚང་བཟོ་མི་ཐུབ་པས་ཁོ་སེམས་པ་སྐྱོ་བཞིན་ཡོད་སྟབས། ཁོས་ང་ལ་སྡོང་པོ་གཞན་དང་འདྲ་བའི་སྔོ་ལྗང་ཅན་གྱི་ལོ་མ་དགོས་ཞེས་བཤད། སང་ཞོགས་ཁོའི་རེ་བ་དེ་ཡོངས་སུ་གྲུབ། འོན་ཀྱང་དེ་མ་ཐག་ར་ཞིག་ཡོང་ནས་ལོ་མ་ཆ་ཚང་ཟས། ཡང་ཁོས། ཀྱེ་གྲུབ་ཐོབ་མཆོག་ར་ཡིས་གསེར་གྱི་ལོ་མ་མི་ཟ་བས་ང་ལ་གསེར་གྱི་ལོ་མ་དགོས་ཞེས་བཤད། སང་ཞོགས་གཉིད་ལས་སད་པ་ན་ཡ་མཚན་པ་ཞིག་ལ་ལོ་མ་ཚང་མ་གསེར་དུ་གྱུར་འདུག། ཅུང་མ་འགོར་བར་མི་ཚོས་གསེར་གྱི་ལོ་མ་རྣམས་བརྐུས་པ་རེད། ཡང་ཁོས་གསེར་གྱི་ལོ་མའི་ཚབ་ཏུ་ཤེལ་གྱི་ལོ་མ་དགོས་ཞེས་བཤད། ཕྱི་ཉིན་ཉི་ཟེར་ཁྲོད་དུ་ཤེལ་གྱི་ལོ་མ་འོད་འཚེར་བཞིན་ཡོད། ཁོས་ཨ་ཧ་ཧ། འདི་འདྲའི་སྐྱིད་པ་ལ་ཞེས་བཤད། དེ་ཡི་མཚན་མོར་འུར་འུར་ཞེས་རླུང་ཤུགས་ཆེན་པོ་བརྒྱབ་ནས་ཤེལ་གྱི་ལོ་མ་ཆ་ཚང་ཆག། ཡང་ཁོས་ཀྱེ་གྲུབ་ཐོབ་མཆོག་ད་ཡག་ཤོས་དངུལ་གྱི་ལོ་མ་ཁབ་འདྲ་བ་དེ་རེད་འདུག། ར་ཡིས་ཟ་མི་ཐུབ་ལ་མི་ཡིས་མི་རྐུ། རླུང་གིས་ཀྱང་གཅོག་མི་ཐུབ་ཅེས་བཤད། ཁོ་སང་ཞོགས་གཉིད་སད་པ་ན་ལོ་མ་ཚང་མ་སྔོན་ལྟར་ཁབ་འདྲ་བར་གྱུར་པ་རེད། ཁོས་ཨ་ཙི། སྐྱིད་པོ་འདི་འདྲ་གཏན་ནས་བྱུང་མ་མྱོང་ཞེས་བཤད་དོ། སློབ་ཕྲུག་ཚོ། སྒྲུང་འདི་བརྒྱུད་བྱས་ང་རང་ཚོ་ལ་བསླབ་བྱ་ག་རེ་བསྟན་གྱི་ཡོད་ཞུས་པ་ཡིན་ན། དང་པོ། གསོམ་སྡོང་གིས་གྲུབ་ཐོབ་ལ་ཆར་གཡོལ་བྱེད་དུ་བཅུག་པ་ནང་བཞིན། ང་རང་ཚོ་ཡང་རྒྱུན་དུ་མི་གཞན་པ་ལ་ཕན་ཐོགས་ཅུང་ཟད་ཡིན་ན་ཡང་བྱེད་དགོས་པ་སྟོན་གྱི་ཡོད། འདི་ནས་ང་ཚོ་བསླབ་བྱ་གཉིས་པ་ཅིག་ག་རེ་བསྟན་གྱི་ཡོད་ཞུས་པ་ཡིན་ན། གསོམ་སྡོང་གིས་ཁོ་རང་ལ་ཤིང་སྡོང་གཞན་པ་ནང་བཞིན་སྔོ་ལྗང་ཅན་གྱི་ལོ་མ་དེ་འདྲས་དགོས་ལབ་དུས་འདི་ཡི་བརྒྱུད་ནས་ག་རེ་བསྟན་གྱི་ཡོད་ལབ་ན། ང་ཚོ་མི་གཞན་པ་གི་ཡོན་ཏན་མཐོང་བའི་སྐབས་སུ་འདི་ལ་ཕྲག་དོག་དང་འགྲན་སེམས་དེ་འདྲས་བྱེད་མི་ཉན་པ་སྟོན་གྱི་ཡོད། དེ་ནང་བཞིན་སློབ་ཚན་འདི་བརྒྱུད་བྱས་ང་རང་ཚོ་ལ་བསླབ་བྱ་གསུམ་པ་ཅིག་ག་རེ་བསྟན་གྱི་ཡོད་ལབ་པ་ཡིན་ན། གསོམ་སྡོང་གིས་ཁོ་རང་ལ་ང་ལ་གསེར་གྱི་ལོ་མ་དགོས། ཤེལ་གྱི་ལོ་མ་དགོས། འདི་འདྲའི་ལབ་པའི་སྐབས་སུ་འདི་གི་བརྒྱུད་ནས་འདོད་རྔམ་བྱེད་རྒྱུ་མེད་པ་བསྟན་གྱི་ཡོད།